དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་འདི་བརྙན་ཐུང་འདི་ཆོས་གྲོགས་ཁ་ཤས་ཅིག་གིས་ད་བརྙན་ཐུང་ཏོག་ཐུང་ཐུང་བཟོས་ཐུབ་ན་ཡག་པོ་འདུག་ཟེར་ནས་ཁ་ཤས་ཅིག་གིས་རེ་འདུན་གནང་མཁན་བྱུང་སོང་སྟེ། ཨ་ནི་དམིགས་བསལ་གྱི་འདི་འདྲའི་བཟོ་ཡ་གང་ཡང་རག་མ་སོང་། ཨ་ནི་བརྙན་ཐུང་འདི་ཡང་བཟོད་པ་སྒོམ་སྟངས་སྐོར་ལ་ཐུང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 ་བཟོས་ནས་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་རེ་འདུན་དང་། སོ་སོ་རང་ཉིད་ལ་དགེ་བའི་བསྐུལ་མ་གནང་བ་གཞིར་བཟུང་གིས་དེ་སྐར་མ་15ལས་མི་མང་བ་འོ་དེ་འདྲས་ཀྱི་ཐོག་ནས་རིམ་པས་བྱས་ནས་ཕུལ་ཐུབ་པའི་གི་འབད་རྩོལ་ཞུ་ཡས་ཡིན། ལྷན་རྒྱས་རྣམ་པ་ཚོ་ལ་ཐུབ་པའི་ད་བཟོ་ཐུབ་ཀྱི་མ་རེད་དེ། རེ་ཟུང་ལ་ང་དང་ང་འདྲ་བོའི་མ་ཤེས་མཁན་རེ་ཟུང་ལ་ཡང་ཕན་པ་ཡིན་པ་ཡིན་ན་ཡང་ཅིག་ཐུབ་པའི་བཟོད་པ་མེད་འགྲོ་བསམ་པའི་ཐོག་ནས་ཀུན་སློང་འདི་འཁྱེར་ནས་ཞུ་གི་ཡོད། འདིའི་ཐོག་ལ་ངའི་ཞུ་སྟངས་མ་འགྲིག་པ་དང་ནོར་བ་འདི་འདྲ་ཡོད་པ་ཡིན་ན་ལྷན་རྒྱས་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་དགོངས་སེལ་ཞུ་གི་ཡོད། ད་ང་རང་ཚོ་བཟོད་པ་ལབ་མཁན་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བཟོད་པ་སྒོམ་ཡས་ལ་བཟོད་པ་སྒོམ་ས་གི་ཡུལ་འདི་བཟོད་པ་སུ་ལ་སྒོམ་དགོས་ཡོད་མེད། བཟོད་པ་གི་ཁ་གཏད་དེ་སུ་ཡོད་མེད་འདི་ངོས་འཛིན་གནང་དགོས་ཀྱི་རེད། ཨ་ནི་བཟོད་པ་སྒོམ་མཁན་གྱི་མི་དེ་ཡང་ཨ་ནི་ཁོང་ཁྲོ་ལབ་མཁན་དེ་ག་འདྲས་ཡིན་མིན་ཤེས་དགོས་ཀྱི་རེད། དེ་འདྲ་སོང་ཙང་ང་རང་ཚོ་ཁོང་ཁྲོ་ཟ་ས་གི་ཡུལ་དེ་ནམ་རྒྱུན་ནི་ང་རང་ཚོ་ལ་ཡོང་བསྡད་ཀྱི་དགྲ་གཉེན་བར་མ་གསུམ་ཞུ་ཡས་དེ་ཡོང་བསྡད་ཀྱི་རེད། རེད་བ། དགྲ་གཉེན་བར་མ་གསུམ། ང་རང་ཚོ་ད་དགྲ་ལབ་མཁན་དེ་ཡོང་ལུགས་ཡོང་སྟངས་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཡོང་གི་ཡོད། གཉེན་ལབ་མཁན་དེ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་གཉེན་ཆགས་ཀྱི་ཡོད། ཨ་ནི་བར་མ་ལབ་མཁན་དེ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་བར་མ་ཆགས་ཀྱི་ཡོད། དང་པོ་དེ་ལ་འདི་ཅིག་མཁྱེན་རྟོགས་བྱུང་བ་ཡིན་པ་ཡིན་ན་ཏོག་ཙམ་ཁྱད་པར་མེད་འགྲོ་དྲན་གྱི་འདུག་རེད་བ། ད་དང་པོ་དེ་ལ་ང་རང་ཚོ་བཟོད་པ་སྒོམ་ས་དེ་དགྲ་ཅིག་ལ་བཟོད་པ་སྒོམ་དགོས་ཀྱི་རེད། དགྲ་དེ་ཡང་ཕྱི་གི་དགྲ་དང་ནང་གི་དགྲ་གཉིས་ཡོད་པའི་ནང་ནས་གཙོ་བོ་དེ་ནང་གི་དགྲ་ཁོང་ཁྲོ་དེ་ཡིན་པ་རེད། རེད་བ། ཨ་ནི་ང་རང་ཚོ་ཁོང་ཁྲོ་དེ་ཡང་ཡོང་ལུགས་ཡོང་སྟངས་དེ་ཡང་གཙོ་བོ་རང་གཙོ་བོར་བྱས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་ས་རེད། དཔེར་ན། སོ་སོའི་གི་མ་དགའ་ས་མི་དེ་གིས་མི་དེ་ལ་ད་ང་ཁོ་ལ་དགའ་གི་མེད་ཟེར་ནས་གསུངས་པའི་སྐབས་ལ་རྒྱུ་མཚན་གང་ཡིན་ན་ཟེར་ནས་ཕར་བཀའ་འདྲི་ཞུས་པ་ཡིན་པ་ཡིན་ན། ཁོ་ང་ལ་སྡུག་ཅག་བྱས་སོང་། ཁོ་ང་ལ་ཚིག་རྩུབ་པོ་ལབ་སོང་། ཁོ་ང་ལ་སྨད་ར་བཏང་གི་འདུག་ཁོ་ང་ལ་ཅིག་དོན་མེད་ཀྱི་ད་མིང་ཆད་མ་ཉེས་ཁ་ཡོད་བྱེད་ཀྱི་འདུག་འོ་དེ་གཅིག་འདི་འདྲའི་གི་ཐོག་ནས་ཡང་ཁོ་ངའི་དགྲ་རེད་ཟེར་ནས་གསུང་ཡ་གཅིག་ཨ་ནི་གཉིས་པ་འདི་ལ་ཨ་ནི་སོ་སོའི་རང་ཉིད་ལ་འདི་མ་བྱས་པ་ཡིན་ན་ཡང་སོ་སོའི་གི་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་མཛའ་བོ་མཛའ་མོ་སོ་སོ་ནང་མི་ཚོ་ལ་ཨ་ནི་སྡུག་ཅག་བྱས་སོང་། ངའི་ནང་མི་དེ་ཚོ་ལ་མནར་མནར་བྱེད་ཀྱི་འདུག་ངའི་ནང་མི་དེ་ཚོ་ལ་ཚིག་རྩུབ་བཤད་ཀྱི་འདུག་ངའི་ནང་མི་དེ་ཚོ་ལ་ཨ་ནི་སྨད་ར་བཏང་གི་འདུག་ཟེར་ནས་འོ་དེ་འདྲའི་གི་ཐོག་ནས་ཡང་ཁོ་ངའི་དགྲ་རེད་ལབ་ཡས་དེ་འོ་དེ་འདྲའི་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་དགྲ་ལབ་ཡས་དེ་སོ་སོ་རང་ཉིད་དང་སོ་སོའི་གི་ད་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་ལ་ཨ་ནི་ཅིག་ཚིག་སྡུག་ཅག་ལབ་པའི་རྒྱུ་མཚན་ཚིག་སྡུག་ཅག་ལབ་པ་ཡིན་ན་ཡང་རེད། ཨ་ནི་ཅིག་མ་རུང་བའི་ལས་ཀ་རེད་བ། གནོད་སྐྱེལ་བ་ཡིན་པ་ཡིན་ན་རེད། འདིའི་ཐོག་ནས་ཨ་ནི་ང་རང་ཚོ་ད་མི་དེ་ལ་ངའི་དགྲ་རེད། ང་ལ་གནོད་པ་སྐྱེལ་གྱི་རེད། ང་ལ་དགའ་གི་མ་རེད་ཞུ་ཡས་དེ་ང་དང་ང་ཡི་བ་རྒྱུ་མཚན་དུ་བྱས་ནས་ཨ་ནི་ཕ་རོལ་པོ་ལ་དགྲ་རེད་ཟེར་ནས་བཏགས་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་འདི་ངའི་དགྲ་རེད་ཟེར་ནས་གསུང་གི་ཡོད་རེད། རེད་བ། གཉིས་པ་དེ་ལ། ད་གཉེན་ལབ་མཁན་དེ་ག་འདྲ་ཆགས་ཀྱི་རེད། བསམ་བློ་བཏང་ན་གཅིག་པ་རེད། ཁྱོད་གཉིས་འཆམ་པོ་ཞེ་པོ་འདུག་བ། ཨ་ནི་ཁྱེད་རང་འདུག་དཔེ་འགྲིག་པོ་འདུག་བ་ལ། ཨོ་ང་ལ་དཔེ་ཡག་པོ་བྱེད་ཀྱི་རེད། ཨ་ནི་ང་ལ་དགོས་དུས་རོགས་པ་བྱེད་ཀྱི་རེད། ག་རེ་བྱས་པ་ཡིན་ན་ང་ལ་དཔེ་ཡག་པོ་བྱེད་ཀྱི་རེད། གཅིག་རྒྱུ་མཚན་གཅིག་འདི་འགྲོ་གི་རེད། གཉིས་པ་འདི་ལ་རྒྱུ་མཚན་གཉིས་པ་འདི་ག་རེ་ཟེར་ན། ངའི་ཕ་མ་ལ་ཡག་པོ་ལྟ་གི་རེད། ངའི་སྤུ་གུ་ལ་ཡག་པོ་ལྟ་གི་རེད། ཨ་ནི་ངའི་སྤུན་ཀྱག་དེ་ཚོ་ལ་ཡག་པོ་ལྟ་གི་རེད། ལྟ་སྟངས་དཔེ་ཡག་པོ་རེད་ཟེར་ནས་རྒྱུ་མཚན་འདི་གཉིས་ལ་བརྟེན་ནས་སོ་སོ་ཡི་གཉེན་ཟེར་ནས་བསམ་བློ་བཏང་དགོས་རེད་བ། འདི་རེད་ད། གསུམ་པ་འདི་ལ་ཨ་ནི་ཁྱེད་གཉིས་ཞེ་དྲག་འགྲིག་པོ་མི་འདུག་བ། ཞེ་དྲག་ཞེ་དྲག་ངོ་ཤེས་ཀྱི་མེད། ཨ་ནི་མཐོང་བ་དང་པོ་རེད། ཨ་ནི་ཕར་ཚུར་ཟ་རེས་འཐུང་རེས་འདི་འདྲའི་གང་ཡང་མེད། ལེན་རེས་འདི་འདྲའི་གང་ཡང་མེད་ཟེར་ནས་འོ་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ཚོ་བར་མ་ཟེར་ནས། མདོར་ན་དགྲ་གཉེན་བར་མ་ཞུ་ཡས་དེ་སོ་སོ་རང་དང་ཨ་ནི་ང་དང་ང་ཡི་བ་རྒྱུ་མཚན་དུ་བྱས་ནས་ཨ་ནི་དགྲ་རེད་དང་གཉེན་རེད་དང་བར་མ་རེད། འོ་འདི་འདྲའི་ཅིག་གི་ཐོག་ནས་རྒྱུ་མཚན་གཙོ་བོ་ཡོང་ས་དེ་ང་དང་ང་ཡི་བ་ལ་བརྟེན་ནས་དགྲ་གཉེན་བར་མ་གསུམ་ལབ་མཁན་དེ་ཡོང་བསྡད་ཀྱི་འདུག་བ། འདི་ཞིག་མཁྱེན་དགོས་ཀྱི་ཡོད་ས་རེད་བ། འོ་འདི་འདྲས་ཅིག་རེད། ད་སོ་སོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་དང་སོ་སོ་གི་ངོ་ཤེས་པ་དེ་ཚོ་ལ་ཨ་ནི་ཕ་མ་སྤུན་མཆེད་དེ་ཚོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱི་སྐོར་དགྲ་བཞག་དགོས་ཀྱི་ཡོད་པ་ཡིན་ན། རེད་བ། འདི་དགྲ་འདི་དགྲ་རང་བསྡད་བསྡད་ཀྱི་རེད་པས་ལབ་པ་ཡིན་པ་ཡིན་ན་ང་ཚོ་ལབ་ཐུབ་ཀྱི་མ་རེད། རེད་བ། དགྲ་འདི་གཉེན་ཆགས་པའི་དུས་ཤར་གྱི་རེད། གཉེན་འདི་ཡང་དགྲ་ཆགས་པའི་དུས་ཤར་གྱི་རེད། རེད་བ། ད་ལྟ་མི་འདི་གིས་སོ་སོ་རང་ཉིད་ལ་གནོད་པ་བསྐྱལ་བ་དང་སྨད་ར་བཏང་བ་དང་ཚིག་རྩུབ་བཤད་པ་དང་སོ་སོ་གི་སྤུན་མཆེད་དེ་ཚོ་ལ་སྨད་ར་བཏང་བ་དང་ཚིག་རྩུབ་བཤད་པ་དང་གནོད་བསྐྱལ་བའི་ད་ལྟ་གནོད་བསྐྱལ་བའི་རྒྱུ་མཚན་གྱིས་ཨ་ནི་དགྲ་རང་ངོས་འཛིན་ཞུ་གི་ཡོད་པ་ཡིན་ན། རེད་བ། ཨ་ནི་རྗེས་མ་འདི་མི་འདི་གིས་ཡང་རྗེས་མ་སོ་སོ་ལ་ཕན་ཐོགས་སྲིད་པ་རེད་བ་ད། ཕན་ཐོགས་ཐུབ་ཀྱི་མ་རེད་པས་ལབ་ན་ང་རང་ཚོ་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། དེ་ཡིན་ཙང་མི་འདི་གིས་རྗེས་ལ་ཅིག་ལོ་གཅིག་གཉིས་རྗེས་ལ་ཡང་རོགས་པ་ར་བྱས་པ་ཡིན་པ་ཡིན་ན་ཡང་མི་འདི་གཉེན་ཆགས་རེད་བ་ད། མ་རེད་པས། འོ་དེ་ཅིག་རེད། འདི་ཅིག་བསམ་བློ་བཏང་དགོས་འདུག་དེ་ཡིན་ཙང་དགྲ་ལ་ངེས་པ་ཁྱོན་ནས་ཡོད་མ་རེད་གསུང་ཡས་འདི་གནད་འགག་ཅིག་འདི་ཡིན་ས་རེད། ད་ལྟ་སོ་སོ་གིས་སོ་སོ་ལ་སོ་སོ་རང་ཉིད་དང་མི་སོ་སོ་གི་གཉེན་ཉེ་ཚན་དེ་ཚོ་ལ་རོགས་པ་བྱས་པའི་རྒྱུ་མཚན་གྱིས་གཉེན་བསམ་བློ་བཏང་གི་ཡོད་པ་ཡིན་ན། རྗེས་མ་ཁོ་གིས་ཡང་གནོད་པ་བསྐྱལ་བ་འདི་འདྲ་ཡོང་གི་རེད་བ་ད། གནོད་པ་བསྐྱལ་ཡོང་དུས་ཁོ་ག་རེ་བྱས་རེད། དགྲ་ཆགས་པ་རེད་བ་ད། དགྲ་དང་གཉེན་ལབ་མཁན་དེ་རང་དང་སོ་སོའི་གི་ད་གྲོགས་པོ་གྲོགས་མོ་དགའ་བོ་དགའ་མོ་སྤུན་ཀྱག་དེ་ཚོ་ལ་གནོད་པ་བསྐྱལ་བའི་རྒྱུ་མཚན་གྱིས་དགྲ་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་གཉེན་དེ་ཡང་གཉེན་རང་བསྡད་པའི་ངེས་པ་མི་འདུག་བ། དེ་ཡང་དགྲ་ཆགས་སྲིད་པ་རེད་བ་ད། ཆགས་སྲིད་པ་ཙམ་མ་ཡིན་པ་དེ་འདྲའི་ཆགས་མཁན་དེ་འདྲའི་ཡོད་རེད་བ་ད། སོ་སོ་རང་གིས་སྐྱེས་པའི་ཕྲུ་གུ་དེ་ཚོ་ཡིན་པ་ཡིན་ན་ཡང་རྗེས་ལ་ཕ་མ་ལ་སྐད་ཆ་མ་བཤད་པ་དང་མི་ཚེ་སྐོར་ལ་ཕ་མ་མཉམ་དུ་ཁར་ཤི་སྐོར་ལ་ད་གདོང་མ་བསྡད་པ་དེ་འདྲའི་ཡོང་གི་ཡོད་རེད། ཐ་ན་ཕྲུ་གུ་དེ་ཚོ་ཡང་ཕ་མ་དེ་ཚོ་ལ་རྡུང་བ་དང་བསད་པ་དེ་འདྲའི་ཡོང་གི་ཡོད་རེད་བ་ད། འཛམ་བུ་གླིང་འདི་ལ་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་དགྲ་དང་གཉེན་ལབ་མཁན་དེ་ལ་ངེས་པ་ཁྱོན་ནས་མི་འདུག་བ། རེད་བ། དེ་འདྲ་བའི་ད་ད་ལྟ་སོ་སོ་ལ་ད་ཚིག་རྩུབ་བཤད་མཁན་དང་གནོད་པ་སྐྱེལ་མཁན་དང་ཨ་ནི་འོ་དེ་འདྲའི་ཅིག་གི་མི་དེ་སོ་སོ་ལ་སོ་སོ་གི་དགྲ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། འདི་གི་ད་ལོ་གཅིག་སྔོན་ལ་དེ་མི་དེ་གིས་སོ་སོ་ལ་ད་རོགས་པ་ཅིག་བྱས་ཡོད་པ་ཡིན་ན། རེད་བ། ཨ་ནི་གཉེན་ཆགས་ཀྱི་རེད་བ་ད། རེད་བ། ང་རང་ཚོ་གི་དགྲ་དེ་ཁོ་ལོ་སྔོན་མ་ང་ལ་གནོད་པ་བསྐྱལ་སོང་། དེ་བྱས་ནས་ང་དགའ་གི་མེད་ཟེར་ནས་ང་རང་ཚོ་གསུང་གི་ཡོད་རེད་བ། ཟླ་བ་སྔོན་མ་ང་ལ་ཁོ་ལ་དཔེ་ཚིག་སྡུག་ཅག་ལབ་སོང་། དེ་ཡིན་ཙང་ང་ཁོ་ལ་ཁྱོན་ནས་དགའ་གི་མེད། ང་གཉིས་དེ་མི་ཚེ་སྐོར་ལ་སྐད་ཆ་བཤད་ཀྱི་མེད་ཟེར་ནས་རྒྱུ་མཚན་དེ་འདྲ་བགྲང་མཁན་དེ་འདྲ་འདུག་བ། རེད་བ། ལོ་སྔོན་མ་གནོད་པ་བསྐྱལ་བའི་རྒྱུ་མཚན་གྱིས་དགྲ་ཆགས་ཀྱི་ཡོད་པ་ཡིན་ན། རེད་བ། ཨ་ནི་ལོ་སྔོན་མ་ཕན་ཐོགས་པའི་རྒྱུ་མཚན་གྱིས་ཁོ་གཉེན་དུ་འགྲོ་དགོས་རེད་བ། ད་རྒྱུ་མཚན་གཅིག་པ་རེད་བ། ལོ་སྔོན་མ་ཨ་ནི་ཕན་ཐོགས་པའི་རྒྱུ་མཚན་གྱིས་ཨ་ནི་ངའི་གཉེན་རེད་ཟེར་ནས་ལབ་ཀྱི་ཡོད་པ་ཡིན་ན། ལོ་10་སྔོན་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་ཕན་ཐོགས་ཡོད་པ་ཡིན་ན། དེའི་རྒྱུ་མཚན་གྱིས་སོ་སོའི་གཉེན་དུ་བལྟ་དགོས་རེད་བ་ད། དེ་ཡིན་ཙང་ཨ་ནི་ལོ་30་སྔོན་ལ་ཕན་ཐོགས་པ་ཡིན་ན་ཁོ་གཉེན་རེད། ཨ་ནི་ལོ་50་སྔོན་ལ་ཕན་ཐོགས་པ་ཡིན་ན་གཉེན་རེད། ལོ་སྐྱེ་བ་སྔ་མ་ཨ་ནི་ཕན་བཏགས་མཁན་བཏགས་ཡོད་པ་ཡིན་ན་འདི་གཉེན་རེད་བ་ད། རྒྱུ་མཚན་གཅིག་པ་རེད་བ་ད། ལོ་སྔོན་མ་གནོད་པ་བསྐྱལ་བའི་རྒྱུ་མཚན་གྱིས་དགྲ་ཆགས་ཀྱི་ཡོད་པ་ཡིན་ན། ལོ་10་སྔོན་ལ་གནོད་པ་བསྐྱལ་བའི་རྒྱུ་མཚན་ཡང་དགྲ་ཆགས་ཀྱི་རེད། དགྲ་ཡིན་པ་གཅིག་པ་རེད་བ་ད། ཨ་ནི་སྐྱེ་བ་སྔ་མ་གནོད་པ་བསྐྱལ་བའི་རྒྱུ་མཚན་ཡང་དགྲ་ཆགས་ད་བསམ་བློ་བཏང་ན་གཅིག་པ་རེད་བ་ད། དེ་ཡིན་ཙང་དགྲ་དང་གཉེན་ལབ་མཁན་དེ་གནོད་པ་བསྐྱལ་བའི་རྒྱུ་མཚན་གྱིས་དགྲ་ཆགས་ཀྱི་ཡོད་པ་དང་། ཨ་ནི་སོ་སོ་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་གནོད་སྐྱེལ་གྱི་ཡོད་པ་ཡིན་ན། ག་རེ་ཟ་གཉེན་ཆགས་ཀྱི་ཡོད་པ་ཡིན་ན། ད་ལྟ་སོ་སོ་གི་དགྲ་རེད་ཟེར་ནས་བསམ་བློ་བཏང་བསྡད་མཁན་མི་དེ་གིས་སོ་སོ་ལ་ཕན་ཐོགས་ཡོད་རེད་ཡོད་མ་རེད་ལབ་པ་ཡིན་པ་ཡིན་ན། ང་རང་ཚོ་ཕན་ཐོགས་ཡོད་མ་རེད་ལབ་ཤེས་ཀྱི་མ་རེད། ལབ་མ་ཤེས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ནང་པ་སངས་རྒྱས་པ་ཡིན་ནའི་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་ངོས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། དེ་འདྲ་བའི་དགྲ་དེ་ཡང་རེད་བ། སྐྱེ་བ་སྔ་མ་སོ་སོ་གིས་མ་བྱས་མྱོང་བ་ཡིན་སྲིད་པ་རེད་བ། ད་སོ་སོ་ལ་ཕན་ཐོགས་སྲིད་པ་རེད་བ། ད་ཕན་ཐོགས་ཡོད་ཀྱི་རེད། འདི་མེད་ལབ་ན་འགྲིག་གི་མ་རེད། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གིས་མ་བྱས་མ་མྱོང་བ་རྩ་བ་ཉིད་ནས་མེད་གསུང་གི་ཡོད་རེད། མེད་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་པ་ཡིན་ན། ཁོ་སངས་རྒྱས་བཅོམ་ལྡན་འདས་གསུང་གི་འདུག་བླ་མ་ཡིས་གསུང་གི་འདུག་འདི་འདྲས་མིན་པ་བྱས། སྐྱེ་བ་སྔ་མ་དང་ཕྱི་མ་ཁས་ལེན་མཁན་ཡིན་པ་ཡིན་ན་རེད། ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སླེབས་བསྡད་ཡོད་རེད། ཨ་ནི་སྐྱེ་བ་སྔ་མ་སོ་སོ་ཡི་སྐྱེ་བ་ག་རེ་ཡིན་ང་ཚོ་ལབ་ཐུབ་ཀྱི་མ་རེད། སོ་སོ་ཡི་སྐྱེ་བ་སྔ་མ་དེ་ཁྱིའི་སྐྱེ་བ་ཅིག་ལེན་ཡོད་པ་ཡིན་ན། ཁྱི་དེ་སོ་སོ་སྐྱེ་ས་ཀྱི་ཁྱི་དེ་སོ་སོ་ཡི་ཨ་མ་རེད་བ། ད་སྐྱེ་བ་སྔ་མ་སོ་སོ་རང་ཉིད་བ་ཕྱུགས་ནང་ལ་སྐྱེ་བ་ལེན་ཡོད་པ་ཡིན་ན། སོ་སོ་ལ་སྐྱེ་བ་སྤྲད་མཁན་བ་ཕྱུགས་དེ་སོ་སོ་གི་ཨ་མ་རེད་བ། ད་དེ་ཡིན་ཙང་སྐྱེ་བ་ལ་གྲངས་མེད་པ་ཡིན་ཙང་ཨ་ནི་སེམས་ཅན་ལ་གྲངས་ཡོད་མ་རེད། ཨ་ནི་སོ་སོ་རང་ཉིད་ཀྱི་སྐྱེ་བ་ལ་གྲངས་མེད་པ་ཡིན་ཙང་ཨ་ནི་སོ་སོ་གིས་མ་བྱས་མ་མྱོང་བའི་སེམས་ཅན་མེད་གསུང་ཡས་དེ་གཅིག་འདི་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ན། ད་ལྟ་ཚེ་འདི་ལ་སོ་སོ་གིས་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་དེ་འདྲ་བའི་དགྲ་འཛིན་གྱི་ཡིན་ན། དེ་འདྲའི་དགྲ་དེ་གིས་སྐྱེ་བ་སྔ་མ་སོ་སོ་ལ་ཕན་ཐོགས་ཡོད་ཀྱི་རེད་བ། དེ་འདྲའི་དགྲ་དེ་ཡིས་སྐྱེ་བ་སྔ་མ་ཕན་ཐོགས་ཡོད་པ་ཡིན་ན་འདི་དགྲ་ཆགས་མ་སོང་བ། ད་གཉེན་ཆགས་སོང་བ། གང་ཡིན་ཟེར་ན་ཕན་ཐོགས་ཡོད་རེད་བ། ཕན་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་སྔ་མ་ཕན་ཐོགས་ཡོད་རེད་བ། ད་ལྟ་སྐྱེ་བ་སྔ་མ་ཡི་སྐད་ཆ་རེད་ཟེར་ནས་ལབ་པ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་མེད་ན། སྐྱེ་བ་སྔ་མ་ཕན་ཐོགས་ན་ཕན་ཐོགས་པ་དེ་བཞག་དགོས་རེད་བ། ལོ་50་སྔོན་ལ་ཕན་ཐོགས་པ་ཡིན་ན་ཕན་ཐོགས་པ་ཆགས་དགོས་རེད་བ། རེད་བ། ལོ་10་སྔོན་ལ་ཕན་ཐོགས་པ་ཡིན་ན་ང་ལ་ཕན་ཐོགས་བྱས་སོང་ཟེར་ནས་ལབ་དགོས་ཀྱི་རེད་བ། རེད་བ། ཨ་ནི་ལོ་50་སྔོན་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ང་ལ་གནོད་སྐྱེལ་སོང་ངའི་དགྲ་རེད་ཟེར་ནས་ང་ཚོ་ལབ་དགོས་རེད་བ། བསམ་བློ་བཏང་ན་གཅིག་པ་རེད། དེ་འདྲ་སོང་ཙང་ང་རང་ཚོ་ཁོང་ཁྲོ་ཟ་ས་ཀྱི་ཡུལ་དེ་སོ་སོ་རང་ཉིད་རང་གིས་བཟོ་དགོས་འདུག་མ་གཏོགས་ཨ་ནི་ཕ་རོལ་པོ་གིས་བཟོ་དགོས་ཡོད་མ་རེད། རེད་བ། དེ་ཡིན་ཙང་ཁོང་ཁྲོ་ཟ་ས་ཀྱི་ཡུལ་དེ་ཡང་སོ་སོ་གི་དགྲ་ངོ་མ་དེ་ཨ་ནི་ད་ལྟ་ང་ཚོ་གིས་བཏགས་བཞག་པའི་གི་མི་དེ་ལ་དགྲ་ངོས་འཛིན་མ་བྱེད་པ་བྱས། སོ་སོ་རང་གི་ཞེ་སྡང་དང་ཁོང་ཁྲོ་དེ་ཚོ་དེ་དགྲ་གཙོ་བོ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཨེ་འདྲའི་བསམ་བློ། ཨོ་ད་ངས་ད་ང་ལ་ད་ལྟ་གནོད་པ་སྐྱེལ་བ་རེད་དེ། སྐྱེ་བ་སྔ་མ་ལ་ང་ལ་ཕན་ཐོགས་ཡོད་ཀྱི་རེད། ཅི་ནས་ལོ་10་སྔོན་ལ་ང་ལ་ཕན་ཐོགས་ཡོད་རེད་ཟེར་ནས་ང་ཚོ་གསུང་མཁན་དེ་འདྲ་ཡོད་རེད་བ། ད་སྐྱེ་བ་སྔོན་མ་ཁྱེད་རང་ཚོ་འཆམ་པོ་ཞེ་པོ་ཡོད། ད་ལྟ་སྐད་ཆ་བཤད་ཀྱི་མི་འདུག་ལབ་ཀྱི་རེད་བ། ད་སྔོན་མ་ད་འཆམ་པོ་ཡོད། ད་ལྟ་སྐད་ཆ་བཤད་ཀྱི་མེད། ཨ་ནི་དེ་འདྲ་ཡིན་པ་ཡིན་ན་མི་དེ་དགྲ་ལབ་དགོས་རེད། གཉེན་ལབ་དགོས་རེད་ད། ཟླ་བ་སྔོན་མ་སོ་སོ་ལ་རོགས་པ་ཡག་པོ་ཞེ་པོ་བྱས། ཟླ་བ་རྗེས་ལ་ཟླ་བ་འདི་ལ་ནི་སོ་སོ་ལ་གནོད་པ་སྐྱེལ་ཡོད་པ་ཡིན་ན་དེ་འདྲ་ཡོད་མི་དེ་ལ་དགྲ་ལབ་ཀྱི་ཡིན་པས་གཉེན་ལབ་ཀྱི་ཡིན་པས། རེད་བ། ད་དགྲ་ལབ་ཀྱི་ཡིན་པ་ཡིན་ན་ནི་ཟླ་བ་སྔོན་མ་སོ་སོ་ལ་ཕན་ཐོགས་ཡོད་རེད། གཉེན་ལབ་ཀྱི་ཡིན་ན་ནི་ཨ་ནི་སོ་སོ་ལ་ད་ལྟ་གནོད་པ་སྐྱེལ་བསྡད་ཡོད་རེད། འོ་འདི་ག་ལེ་དགོངས་པ་བཞེས་ཡ་མེད་འགྲོ་རེད་བ། གཅིག་བྱས་ནི་ང་རང་གི་རྨོངས་དད་ཡིན་གྱི་རེད། དེ་འདྲ་ཞིག་བསམ་བློ་བཏང་པ་ཡིན་ན། དགྲ་དང་གཉེན་ལབ་མཁན་དེ་ལ་ངེས་པ་ཁྱོན་ནས་མི་འདུག་བ་བསམ་པས། རེད་བ། དགྲ་གཉེན་ཆགས་སྲིད་པ་རེད། གཉེན་དགྲ་ཆགས་སྲིད་ཀྱི་རེད། གཉེན་བར་མ་ཆགས་ཀྱི་རེད། བར་མ་གཉེན་ཆགས་ཀྱི་རེད། བར་མ་དགྲ་ཆགས་སྲིད་པ་རེད། དེ་ཡིན་ཙང་དགྲ་གཉེན་བར་མ་ལབ་མཁན་དེ་ངའི་དགྲ་རེད་ཟེར་ནས་དཔེ་ཞེ་པོ་ག་ལ་སྡང་པོ་བྱེད་ཡས་དང་། གཉེན་རེད་ཟེར་ནས་ཞེ་པོ་ཆགས་སེམས་སྐྱེས་ཏེ། ཨ་ནི་བར་མ་ཟེར་ནས་སྣང་མེད་བཏང་ཡ་དེ་འདྲ་ཡོད་ས་མ་རེད། དགྲ་གཉེན་བར་མ་གསུམ་ལ་ངེས་པ་ཁྱོན་ནས་མེད་པ། དེ་འདྲ་ཞིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་དགྲ་གཉེན་བར་མ་གསུམ་དེ་སོ་སོ་གི་རྣམ་རྟོག་གི་དབང་གིས་བཏགས་བཞག་པ་དང་། ཨ་ནི་རྒྱུ་མཚན་དེ་རང་གཅེས་པར་རང་གཅིག་པུ་གཅེས་པར་རང་དང་ང་དང་ང་ཡི་བའི་ད་ང་ཡི་ད་སྤུན་སྤུན་མཆེད་རྩ་ཆེན་པོ་འཛིན་པ་ལ་བརྟེན་ནས་དགྲ་དང་གཉེན་བར་མ་གསུམ་ཡོང་གི་ཡོད་པ་ཡིན་ཙང་། ང་རང་ཚོ་གི་ངོས་ནས་ཅིག་དགྲ་གཉེན་བར་མ་གསུམ་དེ་ད་སོ་སོ་གི་རྣམ་རྟོག་གི་དབང་གིས་བཏགས་བཞག་པ་རེད་ཤག་དགྲ་གཉེན་བར་མ་གསུམ་དེ་མི་འདུག་བསམ་པའི་བསམ་བློ་འཁོར་ཡས་ལ། འོ་དེ་འདྲའི་ཕྱིན་ནས་རྒྱུ་མཚན་གྱིས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ལམ་སང་ད་ཁག་པོ་ཡིན་གྱི་རེད་དེ། ག་ལེ་ག་ལེ་ག་ལེ་བསམ་བློ་བཏང་པ་ཡིན་པ་ཡིན་ན། དགྲ་ལབ་མཁན་དེ་འཚོལ་ན་རག་ཡ་མེད་པ། གཉེན་ལབ་མཁན་དེ་འཚོལ་ན་རག་ཡ་མེད་པ། ད་རྒྱུ་མཚན་བཀོད་ཡ་ཡོད་རེད། དགྲ་རེད་ང་ལ་གནོད་སྐྱེལ་སོང་ཟེར་ལབ་ཀྱི་རེད་བ། དགྲ་རེད་ངའི་སྤུན་ཀྱག་ལ་གནོད་སྐྱེལ་སོང་ལབ་ཀྱི་རེད། གཉེན་རེད་ང་ལ་ཕན་ཐོགས་སོང་ལབ་ཀྱི་རེད། གཉེན་རེད་རྒྱུ་མཚན་ག་རེ་ཟེར་ན་ངའི་ཕ་ཡུལ་གཅིག་པ་དང་ཉེ་འཁོར་གཞན་པ་ཚོ་ལ་རོགས་པ་བྱས་སོང་འདི་ལབ་ཀྱི་རེད་བ་ད། རྒྱུ་མཚན་ད་ག་རང་བསམ་བློ་བཏང་པ་ཡིན་ན་ད་ཨ་ནི་ང་རང་ཚོ་རྒྱུ་མཚན་བརྟན་པོ་གནས་ཁྱོན་ནས་མི་འདུག་ཁོ་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་གཉེན་ཆགས་ཡ་དང་། གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་དགྲ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་དགྲ་དེ་ཡང་གཉེན་ཆགས་པའི་དུས་ཚོད་ཡོད་རེད། དགྲ་དེ་ཡང་ཕན་ཐོགས་པའི་དུས་ཚོད་ཅིག་ཡོད་རེད། ཨ་ནི་ཁོ་དགྲ་མ་རེད་བ་ད། ཨ་ནི་གཉེན་དེ་ཡང་གནོད་པ་སྐྱེལ་བའི་དུས་ཚོད་ཅིག་ཆགས་སྲིད་པ་རེད། ཨ་ནི་གཉེན་དེ་ཡང་སོ་སོ་ལ་ཡང་ག་རེ་ཞུ་དགོས་རེད་ད། གནོད་པ་སྐྱེལ་བ་དང་འདི་འདྲ་ཡོང་སྲིད་པ་རེད་བ། དེ་ཡིན་ཙང་གཉེན་དེ་དགྲ་ཆགས་ཡ་འདུག་དགྲ་དེ་གཉེན་ཆགས་ཡ་འདུག་བར་མ་དེ་གཉེན་ཆགས་ཡ་འདུག་བར་མ་དེ་དགྲ་ཆགས་ཡ་འདུག་བ། དེ་ཡིན་ཙང་དགྲ་གཉེན་བར་མ་གསུམ་ལབ་མཁན་དེ་རྣམ་རྟོག་གི་དབང་གིས་བཏགས་བཞག་པ་རེད་མ་གཏོགས་ཡུལ་གྱི་ངོས་ནས་གྲུབ་མེད་པ་དེ་ང་ཚོ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡ་ཡོད་ས་རེད། འདི་ཡོད་པ་ཡིན་ན་ཨ་ནི་ཁོང་ཁྲོ་ལབ་མཁན་དེ་དགྲ་ལབ་མཁན་དེ་སོ་སོ་ནང་སེམས་ཀྱི་སྟེང་ནས་བཟོས་བཞག་པ་ཞིག་རེད་ཤག་མ་གཏོགས་ཡུལ་གྱི་ངོས་ནས་གྲུབ་མི་འདུག་བསམ་པའི་བསམ་བློ་ཅིག་འཁོར་གྱི་ཡོད་ས་རེད། དགྲ་དེ་སེམས་ཀྱི་སྟེང་ནས་བཞག་བཞག་པ་རེད། སེམས་ཀྱིས་བཏགས་ཙམ་དང་ཡུལ་གྱི་ངོས་ནས་གྲུབ་མེད་པ་ཡིན་པ་ཡིན་ན་གཉེན་དེ་ཡང་ད་ག་རེད། སེམས་ཀྱིས་བཏགས་བཞག་པ་རེད་མ་གཏོགས་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། ཨ་ནི་བར་མ་དེ་ཡང་ད་ག་རེད། སེམས་ཀྱིས་བཏགས་པ་རེད་མ་གཏོགས་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། གང་ཡིན་ཟེར་ན་འཚོལ་ན་རག་ཡ་མི་འདུག་འཚོལ་ག་འགྲོ་ནས་རག་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཡུལ་གྱི་ངོས་ནས་གྲུབ་མེད་པའི་རྟགས་རེད། རེད་བ། ད་ནི་ཡོད་མ་རེད་པས་ལབ་ན་ཡོད་རེད། དགྲ་ལབ་མཁན་དེ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ཕན་གནོད་འདྲེན་གྱི་འདུག་བ་ཟེར་ནས། འོ་དེ་འདྲའི་གི་ཐོག་ནས་ང་ཚོ་དང་པོ་དེ་ལ་བཟོད་པ་སྒོམ་ལུགས་སྒོམ་སྟངས་ཤེས་ཡས་ལ་ཨ་ནི་ཁོང་ཁྲོ་ཟ་ས་གི་ཡུལ་དེ་ག་འདྲས་རེད་འདུག་ཁོང་ཁྲོ་ག་འདྲས་ཞིག་ཟ་གི་འདུག་དགྲ་དང་གཉེན་བར་མ་གསུམ་དེ་བཏགས་ལུགས་སྟངས་དང་ག་འདྲས་ལ་བཏགས་ཀྱི་འདུག་དང་པོ་དེ་ལ་དེ་ཅིག་དགོངས་པ་ཅིག་བཞེས་རོགས་གནང་ཟེར་ནས་འོ་དེ་འདྲས་ཞིག་ཞུ་ཡས་ཡིན། ཨ་ནི་དུམ་བུ་གཉིས་པ་དེ་ལ་ཨ་ནི་ང་རང་ཚོ་དགྲ་ངོ་མ་དེ་ག་འདྲས་རེད། ཨ་ནི་མི་དེ་གིས་གནོད་པ་སྐྱེལ་བ་ཡིན་ན་བསམ་བློ་བཏང་ལུགས་སྟངས་དེ་ག་འདྲས་བཏང་དགོས་ཀྱི་ཡོད་མེད་སྐོར་ལ་ཨ་ནི་ངས་ཚིག་གཅིག་གཉིས་ཤན་པ་དེ་རྣམ་པ་ཚོ་ལ་ཞུ་ཡས་ཡིན། དེ་རིང་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་འདིའི་ཐོག་ལ་རྣམ་པ་ཚོ་གསན་པའི་སྐབས་ལ་ཨ་ནི་འདི་ལ་ཅིག་བསམ་ཚུལ་དང་ཅིག་མ་འགྲིག་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁ་ཐུག་མཆན་སྐྱོན་རོགས་གནང་། འདིའི་ཐོག་ལ་ངས་དགའ་བསུ་དང་རྗེས་སུ་ཡི་རང་ཞུ་གི་ཡོད་མ་གཏོགས་འདི་ལ་ང་སྤམ་ཤོར་དགོས་ཡས་དང་ངས་བཤད་པ་འདི་བདེན་པ་རེད་དང་ཁྱེད་རང་ཚོ་བཤད་པ་འདི་བདེན་པ་མ་རེད་ཟེར་ནས་ངས་དུས་ནམ་ཡང་ཞུ་གི་ཡོད་མ་རེད་ལ་ཞུ་ཆོག་གི་ཡོད་མ་རེད། ཞུ་ན་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་ད་ནི་ངས་དེ་ཏིས་མགོ་རྙོག་པོ་ཤོར་སོར་ཡོད་རེད་དེ། ག་ལེ་ག་ལེ་གསན་པ་ཡིན་ན་ཏིས་གོ་བ་རྙེད་ལ་བསམ་བློ་བཏང་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་ནས་རེ་བ་དང་ཡིད་ཆེས་ཀྱི་ཐོག་ནས་རྣམ་པ་ལྷན་རྒྱས་ལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་དུམ་བུ་གཉིས་པ་དེ་ལ་མུ་མཐུད་ནས་ཞུས་ཆོག་བཀའ་དྲིན་ཆེ།